ཡོང་ག་ལ། རྒྱུ་གཞན་གཉིས་ཀྱི་རྩ་བར་བསྟན་ཟེར་ལབ་པ་རེད་བ། རྒྱུ་གཞན་གཉིས་ཀྱི་རྩ་བར་བསྟན་ཡོང་ག་ལ། ད་ག་ཡོང་ག་ན། སྔོན་ལ་སྟོང་ཉིད་རྟོགས་ཡོད། དེ་ནི་སྙིང་རྗེ་སྐྱེས་མ་ཐག་ཏུ་སྙིང་རྗེ་ཡིས་ཟིན་མ་ཐག་ཏུ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་བློ་མ་རེད་བ། དེའི་འོག་ཏུ་ད་རེད་བ་གཉིས་མེད་རྟོགས་པའི་བློ་ཟེར་ཡོད། རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་པའི་བློ་ཡིན་པ་དེ། ད་ག་ཡོང་ག་ན། སྔར་སྟོང་ཉིད་རྟོགས་རྟོགས་པ་རེད་དེ་ཡིན་ན་ཡང་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་ཡས་དེ་རྒྱུ་མཚན་ག་འདྲས་རེད་ཟེར་ན། རང་ལ་གྲོགས་ཟིན་བྱེད་ཀྱི་ཆ་ནས་ནུས་པ་གཅིག་ཡོད་པའི་སྟེང་ནས་རྒྱུ་མཚན་གཅིག་བསམ་པ་ན། དེའི་སྟེང་དུ་དེ་ནི་སྟོང་པ་ཉིད་གཏན་ལ་འབེབས་པའི་རིགས་པའི་རྣམ་གྲངས་མཐའ་ཡས་པ་དེ་ནི་རེད་བ། བློ་ལ་དེ་ནི་འཁོར་ནུས་པའི་ནུས་པའི་སྟེང་ནས་སྒྲུབ་བྱེད་ཅིག་རེད་མ་གཏོགས་རིགས་པ་མང་པོ་ཞིག་ལ་ཀུན་གྱི་སྐད་ཆ་ཆུང་བ་ཡིན་གྱི་མ་རེད། དེ་གསུངས་ཙང་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་ཡས་དེ་ཧ་ལམ་ཧ་ལམ་ལྷག་བསམ་སྙིང་རྗེ་རྒྱུད་ལ་སྐྱེས་ཡོང་ག་ལ་ཁོ་རྒྱལ་གྱི་བསམ་པ་དེ་སྔར་གྱི་སྙིང་རྗེ་ལས་ལྷག་ག་ཅིག་སྐྱེས་པ་རེད་བ། སྔར་སྙིང་རྗེ་དེ་ག་ཡི་ག་ལ་སེམས་ཅན་སྡུག་བསྔལ་དང་བྲལ་བར་འདོད་པའི་བརྩེ་བ་ཆེན་པོ་ཐེག་པ་ཆེན་པོ་རིགས་སད་ཁྱོད་བརྩེ་བའི་སྙིང་རྗེ་ཆེ་ཆེ་ལ་སྙིང་རྗེ་ཆེན་པོ་ཟེར་ལ། དེའི་གནས་སྐབས་ལ་སེམས་ཅན་སྡུག་བསྔལ་དང་བྲལ་བར་འདོད་པའི་བསམ་པ་སྟོབས་ཆེན་པོ་ཅིག་རེད་མ་གཏོགས་རང་གཅིག་པུས་བྲལ་བར་བྱ་བ་བྱེད་དགོས་བསམ་པའི་བསམ་པ་དེ་ཡོད་མ་རེད། དེ་ནི་དེ་ནི་ལྷག་བསམ་སྙིང་རྗེ་དེ་ལྷག་བསམ་སྐྱེས་ཡོང་ག་ལ་ད་ལྷག་བསམ་སྙིང་རྗེ་སྐྱེས་ཀྱང་དེའི་གནས་སྐབས་ལ་དེ་ནི་ག་ཡོང་ན་ང་རང་གཅིག་པུས་དེ་ནི་བྲལ་བར་བྱ་བ་སྙམ་ད་ཁོ་རྒྱལ་གྱི་ས་སྙིང་རྗེ་ཅིག་སྐྱེ་བ་ཡིན་ད་དེ་ནི་སྟོབས་ཀྱི་ཤུགས་དང་ལྡན་པའི་ཞེ་དྲག་ཆེ་རུ་སོང་བ་རེད་བ། སོང་བ་ཡིན་ད། སྔར་གྱི་སྟོང་ཉིད་རྟོགས་པའི་བློ་དེ་ནི་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་པའི་བློ་ཡིན་ཟེར་ནས་ཡོད། ཡང་ཁོས་གདམས་ངག་རིགས་པ་ཅིག་མང་པོ་ཡོད་བཀོད་པ་རེད་ཟེར་ཡས་ཅང་ཨ་ཡོད་ན། སྔར་སྟོང་ཉིད་རྟོགས་རྟོགས་པ་རེད། ཡང་མི་ཡི་གཤམ་དུ་རིགས་པ་ཅིག་ཁོས་གང་ཟག་གི་མང་པོ་ཞིག་བཀོད་པ་རེད་ཟེར་བ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་རེད། དོན་གྱིས་གཞན་ལ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་གནོད་པ་བསྟན་པ་རེད་ཟེར་གང་ཟེར་དགོས་རེད་བ། རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་གནོད་པ་བསྟན་ཡོད། རིགས་པ་མང་པོ་ཞིག་བཀོད་པའི་སྐད་ཆ་ཡིན་གྱི་མ་རེད་བ། རྣམ་གྲངས་མཐའ་ཡས་སྒོ་ནས། གནོད་པ་སྟོན་པའི་ནུས་པ་ཞིག་ཐོབ་པ་རེད། ད་ནུས་པ་དེ་ཐོབ་པ་དེ་ག་རེ་ཟེར་གྲོགས་ཟིན་གྱིས་བཏང་ནས་དེ་ནི་ལྷག་བསམ་སྙིང་རྗེ་དེ་རྒྱུད་ལ་སྐྱེས་ཡོང་ག་ལ། དེ་ནི་ཁོ་རྒྱལ་གྱི་སྙིང་རྗེ་ཅིག་རྒྱུད་ལ་སྐྱེ་བ་ཡིན་ཙང་དེའི་ཙམ་ནས་དེ་ནི་རིགས་པའི་རྣམ་གྲངས་བདེན་པའི་གཞན་ལ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་གནོད་པ་བསྟན་པའི་ནུས་པ་ཅིག་ཡང་ཐོབ། གནོད་པ་དེ་བསྟན། དེ་ལྟར་བསྟན་པ་ལ་བརྟེན་ནས་དེ་ནི་དབང་པོ་རྣོན་པོ་ཅིག་ཡིན་ན། དེ་ནི་ག་ཡོང་ན། སངས་རྒྱས་ཐོབ་ནུས་པ་དེ་དེ་ནི་གོ་འཕང་ཐོབ་ནུས་པ་དེ་དེ་ནི་དེ་ཉིད་གནོད་པ་དེ་དེ་ནི་བདེན་པའི་གཞན་ཡུལ་ལ། སྤྱིར་བཏང་སྙིང་རྗེ་ནས་ལྷག་བསམ་གྱི་བར་གྱི་དེ་ནི་རྒྱུ་འབྲས་ཀྱི་རིམ་པ་སྐྱེ་ཚུལ་ཁོང་དུ་ཆུད་པ་ལས་ནི་དེ་ནི་གང་ཟག་སངས་རྒྱས་ཐོབ་དགོས་པ་དེ་ཐོབ་པ་ཡིན་ནོ། སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལ་ནི་དེ་ནི་སངས་རྒྱས་ཐོབ་ནུས་པ་དེ་ཐོབ་པ་ཡིན་ནོ། དེ་དང་དབང་པོ་རྣོན་པོས་ཐོབ་དགོས་པ་དང་ཐོབ་ནུས་པ་གཉིས་ཀྱི་ནང་ནས་ཐོབ་དགོས་པ་དེ། སྔོན་ལ་རྟོགས་ཡོད་རེད། ཁོ་སྙིང་རྗེ་ཆེན་པོ་ནས་ལྷག་བསམ་གྱི་བར་གྱི་མ་གཞི་ནས་སྙིང་རྗེ་ལྷག་བསམ་གྱི་བར་གྱི་རྒྱུ་འབྲས་ཀྱི་རིམ་པ་དེ་ཁོང་དུ་ཆུད་ཡོང་ག་ལ། ད་ག་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་དགོས། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་དེ་རྟོགས། ད་དེ་ནི་ཐོབ་དགོས་པ་དེ་རྟོགས་ནས་ཐོབ་ནུས་དང་མི་ནུས་དཔྱད་པ་དེ་དེ་ནི་དེའི་གདམ་དེ་ནི་བཀལ་ནས་ད་ཐོབ་ནུས་སུ་རྟོགས་པ་དེ་ད་ག་ཡིན་ན་བདེན་པའི་གཞན་ལ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་གནོད་པ་བསྟན་ཡོད། དབང་པོ་རྣོན་པོ་ཅིག་ཡིན་ན་སྔར་སྟོང་ཉིད་རྟོགས་ཐུབ་པ་རེད་བ། ད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་གནོད་པ་སྟོན་ཆོག་པ་དེ་ག་རེ་བྱེད་པ་ཟེར་ན་གྲོགས་ཟིན་གྱི་ཡི་ཆ་ནས་དེ་ནི་སྟོན་ནུས་ཀྱི་ནུས་པ་ཞིག་ཐོབ་ཡོད་ད། དེ་ནི་དེ་ནི་སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལས་ནི་སངས་རྒྱས་ཐོབ་ནུས་པ་དེ་ཐོབ་པ་ཡིན་ནོ་ཟེར། ཁོ་སྟོང་ཉིད་འཁོར་དང་བཅས་པ་རྟོགས་ཡོད་དེ་རྣམ་གྲངས་དུ་མའི་སྒོ་ནས་གཏན་ལ་འབེབས་ནུས་ནུས་པ་དེ་ཡོད་པ་ཡིན་ད། དེ་སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལ་ནི་ཟེར་ཡོད་ཡིན་གྱི་རེད་བ། ད་ཡིན་ན་དེ་ནི་དེ། དེ་ལྟར་དང་དེ་ནི་ཐོབ་ནུས་པ་དེ་རྟོགས་ཚེ་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པ་དེ་རྟོགས་པ་ན། དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་དམ་བཅའ་དེ་བཞག་སྟེ། དེ་ནི་བྱང་ཆུབ་ཀྱི་སེམས་ལ་ད་བློ་སྦྱངས་ནས་དེ་ནི་སེམས་བསྐྱེད་དང་པོ་དེ་ལ་སྐྱེལ་མ་ཙམ་ཞིག་ལ་ད་ཁོ་དེ་ནི་འཇིག་རྟེན་སེམས་བསྐྱེད་ཟེར་དེ་རེད། འོ་ད་འདི་དེ་སེམས་བསྐྱེད་ཁོ་དང་རེ་བ་ཐེག་ཆེན་སེམས་བསྐྱེད་གཉིས་ལ་ཁྱད་པར་དེ་དེ་ནི་ཇི་ཙམ་ནས་སོ་སྐྱེ་དང་རྟོག་མེད་ཀྱི་གནས་སྐབས་མྱོང་བ་ཐོན་མ་ཐོན་ཞིག་དང་ཕྱོགས་སུ་བྱས། དེར་གསུང་གི་ཡོད་པ་དང་ད་ཡིན་ད་ངེད་ལ། རེ་བ་ཆོས་ཀྱི་ཡུལ་དུ་གྲགས་པའི་ཉན་རང་གཉིས་དང་གསུངས། དེ་རྣམས་ཀྱི་མཐར་ཐུག་པའི་རྩ་བ། རྒྱུ་ངོས་བཟུང་བའི་ཆེད་དུ་ཡིན་ནོ་གསུངས། དེ་བཞིན་རིམ་པས་རིམ་པ་བཞིན་རྒྱུ་འབྲས་སུ། ཉན་ཐོས་ཞེས་རྐང་པ་གཉིས་ཀྱིས་བསྟན་པ་ནི་གསུངས་པ། ད་རྐང་པ་གཉིས་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་རྒྱུ་དེ། རྐང་པ་གཉིས་ཀྱིས་དེ་རྣམས་དེ་ནི། དེ་བཞིན་རིམ་པ་བཞིན་དུ་རྒྱུ་འབྲས་སུ་ཉན་ཐོས་ཞེས་པའི་རྐང་པ་གཉིས་ཀྱིས་བསྟན་པ་ནི། རྐང་པ་གཉིས་པོ་དེ་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། ག་རེ་ཡིན་པ་ན་རྐང་པ་གཉིས་ཀྱིས་བསྟན་པ་ནི། དེ་བཞིན་རིམ་པ་བཞིན་རྒྱུ་འབྲས་སུ། ཉན་ཐོས་ཞེས་པའི་རྐང་པ་གཉིས་ཀྱི་ངོ་ཐོག་དེ་ནི་ཚིག་བཞི་དགོངས་ཀྱི་འདུག་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཞེས་སོ། འདི་ལ་ དེ་བཞིན་ནོ་འབའ་ཞིག་ལ་རྒྱུ་འབྲས་སུ། ཉན་ཐོས་ཞིག་གི་རྐང་པ་གཉིས་ཀྱིས་བསྟན་པ་ནི་གསུངས། རྐང་པ་གཉིས་ཀྱི་འོག་ལ་ཉན་ཐོས་སངས་རྒྱས་གླིང་ན་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་གསུངས་ཟེར་བ། རེད་བ། དེ་འདྲ་བྱིའུ་དེ་རྒྱུ་འབྲས་རིམ་པ་བཞིན་དུ་བསྟན་པ་ལ་ཤོ་ལོ་ཀ་གཅིག་དགོས་ཀྱི་འདུག་བ། དེ་ད་ག་ཡིན་པ་ནོ། རེད་བ། དེ་བཞིའི་རིམ་པ་བཞིན་དུ་རྒྱུ་འབྲས་སུ། ཉན་ཐོས་ཞིག་གི་རྐང་པ་གཉིས་ཀྱིས་བསྟན་པ། ད་ཁོ་ཅི་བྱས་ན་ཡང་རྐང་པ་གཉིས་ཀྱི་སྐབས་སུ་བསྟན་པ་རེད། ཡིན་ན་ཡང་དངོས་སུ་བསྟན་ཡོད་དེ་ལ་ད་ཤོ་ལོ་ཀ་གཅིག་ཡོད་རེད། ཡོད་འདྲ་ཡོད་ན་མེད་ཀྱི། ད་དེ་རྣམས་ཀྱི་མཐར་གཏུགས་པའི་རྩ་བའི་རྒྱུ་ངོས་བཟུང་བྱེད་པ་ཡིན་ནོ་གསུངས། ད་དོན་དེ་རྣམས་མཐར་ཐུག་པའི་རྩ་བའི་རྒྱུ་དེ་རྣམས་ཀྱི་དེ་ནི་གང་ཡིན་ན་མཐར་ཐུག་གི་རྩ་བའི་རྒྱུ་ངོས་བཟུང་བྱེད་པ་ཡིན་ནོ། རྩ་བའི་རྒྱུ་སུ་རེད་ཟེར་ན་སྙིང་རྗེ་པོ་རེད། དེ་ལྟ་ན་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་ད་དེ་འདྲ་ཅིག་སྐྱེ་ཡོང་ག་ལ། དེ་ལྟ་ན་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་གསུངས་འདུག་བ། དེའི་ཚིག་དེ་གང་འགྲེལ་དགོས་འདུག་བ། དེ་ལྟ་ན་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་ཟེར་ག་ལ། སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་པར་ཐལ། ཡིན་ན་ཉན་རང་དང་གཅིག་པ་རེད་བ། དེ་བྱས་ཙང་ད་བྱང་སེམས་སངས་རྒྱས་རྒྱུ་མ་ཡིན་པ་དང་སངས་རྒྱས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་པའི་ཕྱིར། ཟེར་ན། དེ་འདྲ་མིན་ལ། དེ་ལྟ་ན་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་ཐུབ་དབང་སྐྱེ་ཡུལ་ཞིག་གི་སྐབས་སུ། དེ་ལ་ཉན་རང་ལྟར་སྐྱེ་མི་དགོས་ཏེ། ད་དེ་སྐྱེ་མི་དགོས་པ་ཞིག་རེད་བ། ཐུབ་དབང་སྐྱེ་ཡུལ་ཞིག་གི་སྐབས་སུ་ཐུབ་དབང་སྐྱེ་ཡུལ་ཞིག་གི་སྐབས་སུ་ཉན་རང་ནང་བཞིན་བྱང་སེམས་ལ་སྐྱེ་མི་དགོས་གསུང་བ་རེད་མ་གཏོགས། སྤྱིར་བཏང་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཟེར་ན། བྱང་སེམས་དེ་ཆོས་ཅན། སངས་རྒྱས་ཉེ་བར་བསྟན་པ་ལས་སྐྱེ་བར་ཐལ། བྱང་སེམས་དེ་སངས་རྒྱས་རྒྱུ་མ་ཡིན་པར་ཐལ། དེ་ནི་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལ་བརྟེན་ནས་བྱང་སེམས་སྐྱེ་བ་ཡིན་པའི་ཕྱིར་རྟགས་གསལ་དེ་ཡོང་གི་རེད་བ། དེ་ལ་གོ་རྒྱུ་དེ་མེད་འདྲ་བསམ། དེ་ལྟ་ན་གསུང་གི་དེ་ལ་གོ་རྒྱུ་མེད་འདྲ་བསམ་ངའི་བསམ་པ་ལ། རེད་བ། ཡང་ཞི་གནས་དང་གང་ཡིན་ན་མེད་ན། སྤྱིར་ཡིན་ད་ག་ཡིན་ན། རེད་བ། དེ་ལྟ་ན་ཟེར་བའི་སྒང་ལ། འདི་གོང་དུ་སྐྱེ་བའི་ཡུལ་ཤེས་པ་སྐྱོན་ཡོང་སྒང་ལ་ག་རེ་སྐྱོན་པ་རེད་གསུངས་ན། སྤྱིར་བཏང་ག་ཡིན་ན། སངས་རྒྱས་འགའ་ཞིག་གིས་ཉེ་བར་བསྟན་པ་ལས་དེ་ནི་བྱང་སེམས་སུ་གསར་དུ་སྐྱེས་པ་དེ་ཡོད་རེད། ཡིན་ན་ཡང་ད་རྒྱུན་ཡིན། ཡང་དག་པར་རྒྱུན་དུ་ཞུགས་པ་ནི་གནས་སྐབས་ཀྱི་རྒྱུན་དུ་ཞུགས་པའི་གནས་སྐབས་ཀྱི་ཡོངས་གྲགས་ཀྱི་བལྟས་ཀྱང་ལ་དེ་ནི་སངས་རྒྱས་བྱང་སེམས་ལས་འཁྲུངས་པ་མ་གཏོགས་བྱང་སེམས་སངས་རྒྱས་ཀྱི་སྲས་སུ་འགྲོ་སྟངས་ཀྱི་ཁྱོན་ནས་མེད་པ་རེད་བ། རྒྱུ་འབྲས་གཉིས་པོ་དེའི་སྐྱེས་པ་དེ་ལྟ་ན། དེ་ནི་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་ཞེས་བྱང་སེམས་ལས་ཨ་ནི་གང་ཟེར་ན། སངས་རྒྱས་འགའ་ཞིག་གིས་ཉེ་བར་བསྟན་པའི་བྱང་སེམས་དེ། སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་དེ་ནི་སྐྱེ་བ་ཡིན་ཀྱང་གསུངས་པའི་དུས་སུ་བཀག་ན། ཚིག་གི་ནུས་པ་དེ་དེ་ལྟ་ན་གསུངས་ཞེས་བཏང་དུ་བསྐྱལ་ན། དེ་ནི་སྔ་མ་སྐྱེས་པ་དེ་སྐྱོན་ཚར་བ་དེའི་རྗེས་དེ་ལྟ་ན། གསུངས་ཡོད་དོ། དེ་ནི་རྒྱབ་ན་མི་འདུག་ཤེས་ཡང་ཚིག་ཁོ་རང་རང་བྱས་ན་སངས་རྒྱས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་ཞེས་ཚིག་ཁོ་རང་ལ་བཏང་ན། ཨ་ནི་བྱང་སེམས་ནི་སངས་རྒྱས་ཉེ་བར་བསྟན་པ་ལས་སྐྱེ་བར་ཐལ། ཐུབ་དབང་སྐྱེས་ཞེས་པ་ནང་བཞིན་གྱི་སྐྱེས་པ་དེ་དེ་འདྲ་མེད་ན་ཡང་། སྤྱིར་བཏང་འོ་ན་སངས་རྒྱས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བར་ཐལ། བྱང་སེམས་ལས་ཆོས་ཀྱི་སངས་རྒྱས་ཀྱི་སྐྱེ་གནས་ཆ་ཡོད་འབྲས་བུ་ཡིན་པར་ཐལ། ཡིན་ན་བྱང་སེམས་སངས་རྒྱས་རྒྱུ་མ་ཡིན་པར་ཐལ། སངས་རྒྱས་བྱང་སེམས་ལ་མ་བྱུང་བར་ཐལ་ཞེས་ཡང་དེ་གི་སྐོར་ལ་རྒྱབ་འཇགས་ས་ཕུག་གི་ཡོང་གི་རེད་བ། ཡིན་ན་ཚིག་གི་ནུས་པས་སངས་རྒྱས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་གསུང་གི་ཡོད་མ་རེད། འོ་ན་ག་རེ་གསུངས་འདུག་ཟེར་ན། དེ་ལྟ་ན། ད་ནི་སངས་རྒྱས་ཀྱིས་ཉེ་བར་བསྟན་པ་ལས་བྱང་སེམས་སྐྱེ་བ་ཡིན་ཀྱང་གསུངས་ཏེ། དེ་ལྟ་ན་གསུངས་ག་ལ་རྒྱུ་མཚན་སྔ་མ་བཤད་ཚར་རེད། རྒྱུ་མཚན་སྔ་མ་ག་རེ་ཟེར་ན། ཕ་ཡི་སངས་རྒྱས་བྱང་སེམས་ལས་འཁྲུངས་པའི་གནས་ཚུལ་དེ་ཡང་དག་པར་རྒྱུན་དུ་ཞུགས་པ་དེ་གནས་སྐབས་ཀྱི་ཁྱད་པར་གཉིས་ཀྱི་སྟེང་ནས་བཤད་ནས་དེ་ཡིན་དེ་ལ། ད་ནི་ག་ཡོད་ཟེར་ན་སངས་རྒྱས་ཀྱི་སྲས་སུ་འགྲོ་ཡ་ནང་གི་གནས་ཚུལ་དེ་གཅིག་གསུངས། སངས་རྒྱས་སྲས་སུ་འགྲོ་སྟངས་དེ་ག་རེ་ཟེར་ན། བྱ་བ་འགའ་ཞིག་གི་སྟེང་ནས་རེ་བ་ཆོས་བསྟན་པའི་བྱང་སེམས་གསར་དུ་སྐྱེས་པ་ཅིག་ཡོད་རེད། དེ་ནི་ད་བྱང་སེམས་དེ་སངས་རྒྱས་དེ་དང་དེ་ལ་བརྟེན་ནས་སྐྱེ་བ་རེད། དེ་དང་དེའི་སྲས་རེད་བཤད་ཚར་རེད། དེ་ནི་ལྟ་ན། འོ་ད་དེ་འདྲ་ཡིན། སངས་རྒྱས་ཀྱིས་ཆོས་བསྟན་པ་ལ་བརྟེན་ནས་བྱང་སེམས་དུ་སྐྱེ་བ་ཡིན་ཀྱང་སོ་སོ་སོ་བཀག་རྒྱུ་རེད་མ་གཏོགས་གཞན་ཅི་དང་མ་ཡིན་ཟེར་ན། ཐུགས་ཀྱི་ནུས་པ་རྗེ་རིན་པོ་ཆེའི་གཞུང་གི་དགོངས་པ་ལ་དེ་ཡིན་མདོག་ཁ་པོ་རེད། དེ་ལྟ་ནའང་གསུང་དེ་ལ་གོ་རྒྱུ་ཡོད་རེད་བ། དེ་དེ་དེ་དུ་དགའ་བ་དོན་འདུག་བ། དེ་གཞན་དགའ་བ་ཡོད་མ་རེད། དགའ་བ་མེད་པ་དེ་ལྟ་ན་གསུང་དེ་ཐུགས་ཀྱི་ནུས་པ་ལྡན་པ་ནང་བཞིན་ཡོད་རེད། ང་རང་ཚོ་རྗེ་རིན་པོ་ཆེའི་གཞུང་འདི་ཚོ་ལ་ང་རང་ཚོ་ད་རེས་ཀྱི་ཀློང་ཀློང་མེད་ད་རེད་མ་གཏོགས་ཁྱེད་ཞིབ་ཆ་ཅི་ལྟར་བྱེད་ཡོང་བ་ལ། ཡང་ན་འདི་དེ་ཁོ་རང་ནུས་པ་དེ་ནི་གང་ཉན་ཐུག་ལྡན་པ་ནང་ཡོད་གནས་གནས་ཚུལ་ཐུན་མོང་མ་ཡིན་པ་གསུངས་ཡོད་པ་རེད། ཁྱེད་རང་ཡིན་གྱི་དེ་ཡང་ད་ག་རེད་མ་གཏོགས་ཁྱེད་ད་ག་བ་དྲན་དགོས་བཟོ་འདྲ་ཡོང་གི་འདུག་བ། ད་ཐུབ་དབང་སྐྱེས་བུ་ཞིག་གི་སྐབས་སུ་དེ་ལ་ཉན་རང་ལྟར་བཤད་མི་དགོས་ཏེ་ཟེར། ད་དེ་བཤད་མི་དགོས་པ་བཤད་རེད་བ། དེ་ཉིད་ཐུབ་དབང་ལས་སྐྱེ་བར་སྟོན་པ་ནི། དེ་ཉིད་ཀྱི་རྩ་བ་ཡང་མཐར་ལྟུང་བ། དེ་གཉིས་ཉན་རང་གཉིས་པོ་དེ་ཐུབ་དབང་ལས་སྐྱེ་བར་སྟོན་པ་སྟེ། དེ་གཉིས་ཀྱི་རྩ་བ་ཡང་མཐར་ལྟུང་ན་སྙིང་རྗེ་ལ་ཐུག་པར་བསྟན་པའི་ཚིག་ཡིན་ལ། མཐར་ལྟུང་ན་སྙིང་རྗེ་ལ་ཐུག་པའི་དེའི་ཚིག་དེ་རེད། བྱང་སེམས་ཀྱི་རྩ་བ་སྙིང་རྗེ་ལ་ཐུག་པ་ནི་ལོགས་སུ་བསྟན་པའི་ཕྱིར་རོ་ཟེར་ལབ་པ། བྱང་སེམས་ཀྱི་རྩ་བ་སྙིང་རྗེ་ལ། བྱང་སེམས་ཀྱི་རྩ་བ་སྙིང་རྗེ་ལ་ཐུག་པ་ནི་ལོགས་སུ་བསྟན་པའི་ཕྱིར་རོ་ཟེར། ལོགས་སུ་ག་པར་བསྟན་པ་རེད་ཟེར་ན། དངོས་སུ་བསྟན་ལ་བྱང་སེམས་རྒྱུར་དངོས་སུ་མ་བསྟན་ཀྱང་། རྩ་བ་ནི་ཐུབ་དབང་ལས་སྐྱེ་བར་སྟོན་པ་ནི། དེ་གཉིས་ཀྱི་རྩ་བ་ཡང་མཐར་ལྟུང་ང་གསུངས་པ་དང་། ཁོ་རང་གཉིས་ཀྱི་རྩ་བ་དེ་མཐར་ལྟུང་བའི་སྒང་ལ་སྙིང་རྗེ་ལ་ཐུག་པ་དང་། སྙིང་རྗེ་ལ་ཐུག་པ་ཡིན་ད། རེད་བ། ཉན་རང་གི་རིགས་ཅན་གྱི་སྟེང་ལམ་ལྷ་དང་དུ་གསུངས་པའི་དོན་དེ་བསྒོམ་པ་ལ་བརྟེན་ནས་རང་རང་གི་སྟེང་ནས་འབྲས་བུ་ཡི་དོན་དེ་ནི་མྱང་འདས་དེ་ཐོབ་ཀྱི་ཡོད། ད་མྱང་འདས་དེ་ཐོབ་པ་ཡིན་ད། རྩ་བ། མྱང་འདས་ཐོབ་པ་དེ་རྩ་བ་སྙིང་རྗེ་ལ་ཐུག་པ་རེད། ད་རྩ་བ་སྙིང་རྗེ་ལ་ཐུག་པ་ཤེས་པ་ཡིན་ད། དེ་ལ་ད་མྱང་འདས་དེ་འགོག་བྱེད་མ་ཡིན་པར་ཐལ་ཟེར་ན། སྙིང་རྗེ་དེ། ཞི་མཐའ་དེ་འགོག་བྱེད་མ་ཡིན་པར་ཐལ་ཟེར་ན་དེ་ཡིན་རེད་བ། ཞི་མཐའ་འགོག་བྱེད་དུ་མ་ཡིན་པར་ཐལ། དེ་ཡི་རྩ་བ་ཡིན་པའི་ཕྱིར། ཞི་མཐའ་ཐོབ་ཡི་རྩ་བ་ཡིན་པའི་ཕྱིར་ཟེར་ན། ཞི་མཐའ་རྩ་བ་རེད་ཤེས་པ་རེད་བ། དེ་ཡི་མཐའ་འོ་ག་རེ་རེད་ཟེར་ན། ད་ཉན་རང་དགྲ་བཅོམ་པ་གཉིས་ཀྱི་དེ་ནི་ཐོབ་ཀྱི་མྱང་འདས་དེ་རེད་བ། དེ་ཡི་མཐའ་འོ་ལ་ཞི་མཐའ་འོ་ལ་གོ་བྱ་བ་རེད་བ། ད་དེ་ནི་རང་རང་གི་རིགས་ཅན་རྣམས་ཀྱིས་སངས་རྒྱས་ཀྱི་ཆོས་བསྟན་པས་དེ་ཡི་དོན་ཉམས་སུ་བླང་བ་ལ་བརྟེན་ནས་རང་རང་གི་དེ་ནི་བྱང་ཆུབ་དེ་ཐོབ་ཀྱི་དང་ཞི་མཐའ་དེ་ཐོབ་པ་དེ་ལོག་པ་ཡིན་ད། ཉན་རང་བྱང་སེམས་ལ་ཐོབ་པ་བྱེད་པ་རེད་ཞེས་པ་རེད་བ། དེའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། ད་ནི་སྙིང་རྗེ་དེ་དག་ཐེག་པ་གསུམ་ཆར་ཡང་ཡོད་པའི་རྩ་བ་ཅན་དེ་ཉིད་ཀྱིས་མྱང་འདས་ཐོབ་པའི་རྩ་བ་ལ་ཞེས་པ་རེད། མྱང་འདས་ཐོབ་པའི་རྩ་བ་མ་ཡིན་པར་ཐལ། མྱང་འདས་དེ་འགོག་པའི་ཡིན་པའི་ཕྱིར་ཟེར་ན། དེ་ཐལ་འགྱུར་ལུགས་ལ་ཞེ་ན།